ཨེ་ཇུ་ཀེ་ཤན་རང་གི་ཐོག་གི་མཁས་པ་དེ་འདྲས་ད་ཡོད་བསྡད་པའི་ཚོགས་འདུ་དེ་འདྲས་ལ་ཡ། ཁོང་ཚོས་ད་ཚང་མས་ཅིག་སྐད་ཆ་མ་འདོམས་རུ་རྒྱབ་ནས་མ་བཤད་ཡོང་དུས་ཙང་ནས། དེང་སང་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ། ལྷག་པར་གཞོན་སྐྱེས་ཚོའི་ནང་ལ་དཀའ་ངལ་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་སྤྱི་ཚོགས་ནང་ལོགས་ལ་ཡ་བྱམས་བརྩེས་ཕོངས་བཞག་བྱམས་པ་དང་བརྩེ་བ་ཟེར་ཡག་དེ་གིས་མ་འདང་ངས་རྐྱེན་བྱས་ནས་ཨེ་ནི་གཞོན་སྐྱེས་ཚོ་སེམས་མ་སྐྱིད་པ་བྱས་ནས་ཨེ་ནི་སྐྱོན་ཁ་ཡག་ཡོང་གི་འདུག་ཟེར་ནས་ཚང་མས་འདི་བཤད་ཀྱི། བྱས་ཙང་ད་འདི་ང་རང་ཚོ་ཚུར་ཕྱོགས་དེ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ། ཅིག་བྱམས་སྙིང་རྗེ་ཟེར་ཡ་དཔེ་རུ་ཆ་བཞག་ན་འབུ་བསད་ན་སྡིག་པ་ཡོད་རེད་ཟེར་ནས་འབུ་ལ་སྙིང་རྗེ་བྱེད་ཡ་རོ། དཔེར་ན་ཁྱི་ལ་ཡ་དཔེར་ན་ཁྱི་དང་ཞི་མི་དེ་འདྲ་ཡིན་པ་ཡིན་ནའི། ད་ཕྲུ་གུ་ཆུང་ཆུང་སྒང་ལ་ཡ་ལག་རྩེད་རྩེད་བྱས་རྩེད་མོ་བྱ་རྩེད་སྡུག་ཏོག་ཏུ་བཏང་གི་རེད་མ་གཏོགས་ངས་སྡུག་པོ་བཏང་མྱོང་། ཨ་ཡོ་རུ་དེ་འདྲ་ཕར་ཕར་ཁྱེར་ཚུར་ཚུར་ཁྱེར་བྱས་ཡིན་རྒྱུ་བྱམས་པོ་བྱས་པའི་སྐད་ཆ་རེད་དེ་ཁོ་ཨ་ཡོ་སྡུག་སྐད་ཤོར་ནས་བྱེད་ཀྱི་འདུག་ག་ང་རང་ཚོ་ད་དེ་ཕྲུ་གུ་བྱེད་ཀྱི་རེད་བ། འདི་རྩ་བ་ང་རང་ཚོ་བསམ་བློའི་ནང་ཕར་གནོད་འཚེ་བྱས་བསམ་པ་ཕལ་ཆེར་ང་ཚོ་བོད་ནང་ཉུང་ཉུང་རེད། སྤྱིར་བཏང་གི་སྤྱི་ཚོགས་འཚེ་བ་ཤ་ཚ་རེད། ཕ་གིའི་བྱམས་སྙིང་རྗེའི་སྐོར་ལ་ཤ་རང་མེད་མཁན་ཚོའི་གྲས་ཀྱི་དཔེར་ན་ཨ་ཡོ་རུ་མཐོང་པ་ཡིན་ན་འདང་རྒྱག་ཞུ་ཡག་པོ་རེད། ད་ཡིན་རེད། དཔེར་ན་རྒྱ་མི་ཚོའི་གྲས་ཕལ་ཆེར་གྱིས་འབུ་ཞིག་མཐོང་ན་བསད་བཞག་ནང་སང་དང་། བྱིའུ་ཞིག་མཐོང་ན་ནང་སང་བདག་ལོག་ཞུ་ཡག་སོགས་ང་ཚོ་བོད་པ་སྙིང་རྗེ་ཟེར་ཡག་ཅིག་ཁ་ལ་སླེབས་འདུག་བ། ད་བྱ་དང་བྱིའུ་ཁྱི་དང་ཞི་མི་ཟེར་ཡག་ཚོའི་གྲས་ལ་ཡ་ཅིག་ལག་རྩེད་རྩེ་སའི་བཟོ་འདྲ་ཞིག་མ་གཏོགས་དེའི་སྲོག་ཡོད་རེད། ང་རའི་ལག་པ་ཚེར་མ་ཞིག་བྱུང་ན་ཚ་གི་ཡོད་རེད། ན་ཚ་བཏང་གི་ཡོད་རེད། འདི་ནང་བཞིན་ཕར་ཚུར་ཕར་ཕྱོགས་ཀྱི་བྱ་བྱིའུ་ཁྱི་དང་ཞི་མི་ལ་ཡང་བདག་འཛོག་ཞུས་པའི་བཟོ་འདྲ་རྒྱག་པ་ཞུས་པའི་བཟོ་འདྲ་བྱས་ན་ཁོ་ན་ཚ་བཏང་གི་འདུག་བསམ་པ་ཅིག་བསམ་བློ་མེད་མཁན་གྱི་མི་དེ་ཨེ་ནི་ག་ལེ་ག་ལེ་ལ་མི་ནང་ས་ལ་ཁོ་མེ་མདའ་བརྒྱབ་བཞག་ན་ང་ནུས་ཀྱི་ཡོད་མ་རེད། ཕར་ཕྱོགས་དེ་ན་ཚ་བཏང་སྐད་བརྒྱབ་ན་ལྟད་མོ་ཞིམ་པོ་བཟོ་ཅིག་དེ་འདྲའི་མཐོང་གི་འདུག་བ། ད་དེ་འདྲ་ཡིན་དུས་ཁོ་རིམ་པས་རིམ་པས་རིམ་པས་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་ཨ་ནི་བྱམས་སྙིང་རྗེ་ཟེར་ཡ་དེ་མེད་བསྡད་མཁན། ཨེ་ནི་སོ་སོ་ཐུབ་ཚོད་བཤད་ས་བྱུང་ན་ཐུབ་ཚོད་བཤད། མགོ་སྐོར་བཏང་ས་བྱུང་ན་མགོ་སྐོར་བཏང་། ཡོང་བསྡད། ད་བརྩེ་བ་ཟེར་ཡ་དེ་ཡོད་པ་ཡིན་ན་གཉེན་ལ་བརྩེ་བ་ཐོག་མར་བྱ་བྱིའུ་ཁྱི་དང་ཞི་མི་ནས་བཟུང་བ་ཅིག་གི་ཡ་བྱམས་བརྩེ་དེ་ཡོད་པ་ཡིན་ན། ང་རང་ཚོ་མི་ནང་ཚང་ལ་བྱམས་བརྩེ་འདི་དེ་ལས་ཤུགས་ཆེ་ཡོང་བསྡད། དེ་བྱུང་པ་ཡིན་ན་ཨ་ཙི། ངས་ཐུབ་ཚོད་བཤད་པ་ཡིན་ན་འགྲིག་གི་མ་རེད་ད་བསམ་པ་ཅིག་ངས་མགོ་སྐོར་བཏང་ན་འགྲིག་གི་མ་རེད་ད་བསམ་པ་ཅིག་བསམ་བློ་འཁོར་འདུག་ད་དེ་འདྲ་ཡིན་དུས་ད་རེས་ཁ་སང་རྒྱ་མི་གུང་ཁྲན་ག་རེ་ཟེར་འདུག་བ། བསམ་པའི་དཔལ་ཡོན་ནས་ཟེར་འདུག་བ། བསམ་པའི་དཔལ་ཡོན་ཞིག་ཟེར་འདུག་བ། ཁོ་རང་ཚོས་བྱམས་སྙིང་རྗེ་དང་ཅིག་དེ་འདྲས་ཀྱི་ཡ་རབས་ཀྱི་སྤྱོད་པ་ཟེར་ཡ་དེ་རྩ་བ་ནས་ཕ་གིར་ད་ཁས་མ་བླངས་བྱས། ཁོ་སྐྱེ་སྟངས་ཀྱི་དཔེ་རེ་ཞུ་གོ། ཨེ་ནི། ཡ་རབས་བཟང་སྤྱོད་ཡོང་ཡ་བསམ་པའི་དཔལ་ཡོན་ཡང་ཞེ་དྲག་ཁག་པོ་རེད། བསམ་པའི་དཔལ་ཡོན་ཟེར་ཡ་དེ་ནང་བསམ་བློའི་ནང་ནས་ཅིག་བཟང་པོ་བྱས་ན་དགེ་མཚན་ཡོད་པ་ཅིག་གི་རང་བཞིན་གྱི་གོམས་བྱས་དེ་འདྲའི་གི་བག་ཆགས་ཅིག་བཞག་པ་ཡིན་ན་ཨེ་ནི་བསམ་པའི་དཔལ་ཡོན་ཟེར་ཡ་དེ་ཡོང་གི་རེད་མ་གཏོགས། ཕ་གིའི་ལག་ལེན་གྱི་ཐོག་ནས་བསད་གཏུབ་བྱས་ཤ་སྟག་ཅིག་བྱས། ཨེ་ནི་སུས་དེ་ཨེ་ནི་བསམ་པའི་དཔལ་ཡོན་དགོས་རེད་ཟེར་ན་འགྲུབ་ཡ་མེད་པའི་ལས་ཀ་རེད། བ་ཡ། ད་ང་ཚོ་ད་བ་བསམ་པའི་དཔལ་ཡོན་ཟེར་ནས་ཨུ་ཚུགས་རྒྱབ་མ་དགོས། ང་རང་ཚོས་ཕ་མེས་ནས་མར་ཅིག་ཡ་རབས་བྱེད་ཡ་སྙིང་རྗེ་བྱེད་ཡ་ཟེར་ཡ་ཅིག་ཕ་མ་ཆོས་ཞེ་དྲག་ཤེས་ཀྱི་མེད་ན་ཡང་ཨ་ཙི་འབུ་མ་གསོད་སྡིག་པ་ཡོད་རེད། ཅིག་དཀོན་མཆོག་མཁྱེན་ཟེར་བསྡད་ཡ་རེད། སྙིང་རྗེ་ཟེར་ཡ་རེད། ཉམ་ཐག་ཞིག་མཐོང་ན་སྙིང་རྗེ་ཟེར་ཡ་ཅིག་དེ་ལས་ཁ་རྒྱུན་ཡོད་རེད་པ། གཤིས་ཀ་དེ་འདྲ་ཞིག་ནང་བསྡད་པ་ཡིན་ན། མི་གཅིག་གཏོར་ཡག་རོ། མི་ལ་དབང་ཡོད་བྱེད་ཡག་རོ། མི་ལ་དྲག་གནོན་བྱེད་ཡག་རོ། ཨེ་ནི་མི་གསོད་ཡག་རོ། དེ་འདྲ་གཅིག་གི་སྲིད་ཇུས་ལ་གྱོང་འདོད་བྱེད་མཁན་གཅིག་གི་དཔེར་ན་མའོ་ཙེ་ཏུང་གི་ཨེ་ནི་ག་ཚོད་རེད་བོད་ཀྱི་རྩོམ་ཡིག་གཅིག་ནང་ལོགས་ལ་ཡ་སྟོབས་ཤུགས་ཟེར་ཡག་དེ་མེ་མདའི་ཁ་ནས་ཡོང་གི་རེད་འདི་བཤད་ཀྱི་འདུག་བ། བྱས་ཙང་ཁོ་ཡིད་ཆེས་བྱ་ཁོ་ར། ཅིག་རྩུབ་པོ་བྱས་ཁོ་རའི་སྒང་ལ་ཡིད་ཆེས་བྱས་བསྡད་དུས་བསམ་པ་ལ་ཡང་ས་ང་རང་ཚོ་བོད་པ་སྔ་མོ་དཔེར་ན་ང་ཆུང་ཆུང་སྒང་ལ་ལྷ་ས་ལ་ཡ་གཡས་གཡོན་དུ་བ་ཞིག་ལ་མི་གཅིག་བསད་བཞག་ཟེར་ལབ་ན་ད་ཁྱོན་ནས་གསར་འགྱུར་ཆེན་པོ་ཞེ་པོ་བརྩི་བ་ད་དགོང་དག་པའི་གཉིད་ཡིན་མ་ཁུག་པ་ཅིག་ད་བོད་ནས་མི་གཅིག་བསད་བཞག་ཟེར་གི་ཨ་ཙི་ཆག་བསམ་པར་ཅིག་ད་དཔེ་སྲིད་མ་བསམ་དྲན་བསྡད་ཅིག་ད་ཕྱིས་སུ་རྒྱ་མི་སླེབས་ནས་ཨ་ནི། ལྷག་དོན་59རྗེས་ལ་ཡང་ང་ཚོ་བོད་ཕྱིན་ཚར་བའི་རྗེས་ལ་ཡང་ད་བཙོན་ཁང་ནང་ནས་ཁྲིམས་ཐག་བཅད་ཡོང་དུས་སྲོག་ཉེས་བཏང་ནས་དེ་ཏན་ཏན་ཐབས་སྐྱོ་བོ་རེད། རེད་དེ་ཡིན་ནའི་ སྤྱི་ཡོངས་ཀྱི་སྤྱི་ཚོགས་དེ་ནང་ལོགས་ལ་ཡང་བྱམས་པ་དང་བརྩེ་བ་ཟེར་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་ནི་རེད་ཀྱང་། བྱས་ཙང་ན་མི་བསད་བཞག་ཟེར་ན་ད་ཁྱོད་ནི་བློ་ཡུལ་ལ་མ་ཤོང་བའི་བསམ་ཚུལ་ཞིག་བྱུང་ཟིན་ཡ་ཞིག་དེ་རེད་ཀྱང་། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་གནའ་རབས་ནས་མར་ཡོད་བསྡད་པའི་བཟང་པོའི་ཡོན་ཏན་དེ།